ཁྱེད་རྣམ་པ་མཁས་པའི་དབང་པོ། ད་ང་རང་སུ་ཡིན་ན་མདོ་ཁམས་སྨད་ཀྱི་བྱང་བསྟན་འཛིན་གྱི་སྐྱེས་བུ་ཡོད་པ་དེ་ད་ཁྱེད་རྣམ་པ་རེད། ཡིན་སོང་དུས་གི་ད་ཁྱེད་རྣམ་པས་མཁྱེན་དགོས་གི་རེད་མ་གཏོགས། ད་མོ་ངའི་བསམ་ཡུལ་འདི་འདྲ་རེད་ཟེར་ན་ཅིག་བཤད་མི་ཤེས་གི། དེ་འདྲ་ཟེར་རེད། ད་ཡིན་ན་ད་ཁྱེད་རྣམ་པ་འདི་འདྲ་འོ་བརྒྱལ་ཕེབས་ཡོང་དུས་དེ་ནས་དེ་ཟིག་ཡང་མ་ཞུས་ན་ཡང་མ་འགྲིག་པ་འགྲོ། དེ་འདྲ་ཟེར་ཡ། དེ་ཡིན་སོང་དུས། ང་རང་གི་བསམ་ཡུལ་ལ། སྤྱིར་ན་དེ་ཐོས་བསམ་སྒོམ་གསུམ་དུ་ང་ཚོ་གནད་ཆེན་པོ་ཟིག་རེད། དེ་དང་པོ་ནི་དེ་ཐོས་པ་བྱེད་དགོས་ནི་རེད། ཐོས་པས་གཏན་ལ་དབབ་དགོས་གསུངས་པ་འདྲ། དེ་ཐོས་པ་ནི་ད་ཁྱེད་རྣམ་པ་འདི་ན་མཁས་པའི་དབང་པོ་མང་པོ་ཟིག་ཏུ་འདི་ན་བྱུང་ཡོད་ནི་རེད། ཡོད་སོང་དུས་ཀྱི་ཁྱེད་རྣམ་པས་རྟག་པར་གི་བཀའ་ཆོས་གནང་། དེ་ནས་ནི་དེ་འདྲ་ཡིན་བསྡད་ཡོད་ནི་རེད་ནི། དེ་ཡིན་དུས་ཐོས་པའི་ཐད་ནས་ནི་དེ་ནས་ཅང་ང་ཚོས་ཅང་ཞུ་དགོས་ཡ་ཅི་མི་འདུག་དེའི་འཕྲོ་ན་རྗེས་སུ་དེ་སྒོམ་པ་དེ་དགོས་ཀྱི་ཡོད་ནི་རེད། དེ་ན་སྒོམ་པ་དེ་ཡང་བྱེད་པ་ལ་ཡང་དེ་དེང་སང་ང་ཚོ་རྒྱང་གི་ཉན་བསྡད་ན་དེ་ཚོ་གི་བསམ་ཚུལ་མང་པོ་གསུང་ཚུལ་མང་པོ་དེ་འདྲ་ཡོད་རེད་ཟེར་གྱི་འདུག་གོ། དེ་འདྲ་ཟིག་གོ་གི་འདུག་གི། དེ་ཡིན་དུས་དེ་ད་གང་ཟག་གི་ཚུལ་གང་ཟག་གི་མི་ཟིན་ཟེར་ནས་ད། དེ་འཕྲོ་ན་སྐྱེས་བུ་དམ་པ་རྣམས་ཀྱི་མཛད་པ་ཟེར་གྱི་དུ་རྣམ་པ་སྣ་ཚོགས་པ་ཡོད་ནི་ར། ཡོད་དེ་གི་ནི་འོ་འདི་ཡག་པོ་རེད། འདི་ཡག་པོ་མ་རེད། ད་དེ་འདྲ་ཟེར་དགོས་ན་དེ་ནས་མ་འགྲིག་པ། ང་ཚོ་དེ་ཚོད་ལྟ་ཟེར་ནི་མ་ར། གང་ཟག་གི་ཚུལ་གང་ཟག་གི་མི་ཟིན་གསུངས་འོ་ནི་རེད། དེ་ནས་སངས་རྒྱས་བྱང་སེམས་ཀྱི་མཛད་པ་དེ་ཐབས་མཁས་ཀྱི་མཛད་པ་རེད། འདྲ་མི་འདྲ་ཡོད་ནི་རེད། དེ་གི་དེ་ཐད་ཅང་ང་ཚོས་ཚོད་འཛིན་ཤེས་མ་རེད། ཆ་ག་དེ་འདྲ་ཟིག་རེད། དེ་ཡིན་ན་ཡང་དེ་ནས་དཔེར་ན་ད་ཆོས་གསུང་སྟངས་འདྲ་ཟིག་ཡིན་ན་དེ་ཚོ་ལམ་གྱི་རིམ་པ་དེ་དེ་ཚོ་དེང་སང་ད་དེ་ཚོ་ཁ་འོག་ནི་མ་ར། མཁས་པ་ཐམས་ཅད་ནི་དགོན་པ་ནས་བཞུགས་དེ་སློབ་གཉེར་མཛད་དེ་དུ་གི་ནི་ཡག་པོ་ཟིག་ཏུ་མཁྱེན་སོང་རེད། ཡང་མི་ཤེས་ནི་ཆ་ག་ནས་ཡང་མ་དེ་བར་དུ་ན་དེ། ཆོས་ཀྱི་འགྲོ་སྟངས་དང་ཨ་ཙི་ཟིག་མི་གོ། དེ་འདྲ་ཟིག་ཡིན་ན་ཡང་དེ་ནས་རང་གི་ཤེས་མི་ཤེས་ཆ་ག་ད་མི་དེ་རང་གི་རང་གི་ཚོད་མ་བཟུང་ན་དེ་ནས་ངའི་བསམ་རྒྱུ་དེ་ཡིན། ངས་ཤེས་གི་ཡོད། ད་དེ་འདྲ་ཟིག་བསམ་མིན་སོང་དུས་དེ་ཚོ་ང་ཚོ་འདི་མེད་ལྟ་དུས་དེ་ལམ་གྱི་རིམ་པ་དེ་མེད་པ་འདྲ་རེ་ཟིག་ཡོང་དགོས་ནི་ཡིན་ས་རེད་གོ། དེ་འདྲ་ཟིག་བསམ་གི། ཆི་རེད་ཟེར་ན་དེ་དང་པོ་དེ་ཐོས་པས་གཏན་ལ་ཕབ་ནས་དེའི་འཕྲོ་ན་དེ་བསམ་པའི་སྒྲོ་འདོགས་བཅད་དགོས་ནི་རེད། དེའི་འཕྲོ་ན་མཐར་སྒོམ་པ་དེར་དགོས་གི་རེད་མ་གཏོགས་དང་པོ་ནས་དེ་ནས་ནི་དེ་ནས་ནི་སྒོམ་པ་གི་ལོ་རྒྱུས་བཤད་ཀྱི་འདྲ་བོ་དང་དེ་དུག་དེ་དེ་འདྲ་ཡིན་བྱུང་ན་དེ་ཚོ་འགྲིག་ས་མ་རེད་བོ། དེ་ང་ཚོས་ཤེས་གི་མ་རེད་བ། དེ་གི་དེ་ཚོ་རིམ་པ་དེ་ཧོ་ཡོང་རྒྱུ་དེ་དཀའ་མོ་ཟིག་ཡིན་ས་རེད་གོ། དེ་འདྲ་ཟིག་བསམ། དེ་ཡིན་དུས་ཚང་མ་གི་དེ་ཆོས་གསུང་རྒྱུ་ལ་སོགས་པ། དེ་འདྲ་ཆོས་བཤད་རྒྱུ་ལ་སོགས་པ་དུག་དེ་དེ་འདྲ་ཟིག་ཡིན་ན། དེ་ནས་ཡག་པོ་བྱས་ནས་ལམ་གྱི་རིམ་པ་དེ་ཡག་པོ་ཟིག་དགོས་ས་རེད། ལམ་གྱི་རིམ་པ་དེ་མདོའི་ལམ་གྱི་རིམ་པ་དེ་སྔགས་ཀྱི་ལམ་གྱི་རིམ་པ་དེ་ལམ་གྱི་རིམ་པ་ཡོད་འདྲ། ལམ་གྱི་རིམ་པ་དེ་མེད་ན་དེ་ཡག་པོ་ཡོང་ས་མ་རེད་གོ། དེ་དཀའ་མོ་ཟིག་ཡིན་ས་རེད་བསམ་གི། དེ་ཡིན་དུས་ད་ཧ་ར་ཉན་བསྡད་ན་དང་པོ་ནས་ང་ཚོ་དེ་ཡང་ཁ་ཤས་ཀྱིས་བཤད་ན་ནི་ད་ཐོས་པ་གཅིག་དེ་སྟེང་འགྲོ་ནས་དེ་ནས་སྒོམ་པ་ལ་སོགས་པ་དང་དེ་ནས་ནི། དེ་ཆ་ག་ཅིག་མེད་པ་འདྲ་བོ་དེ། དེ་དེ་འདྲ་ཡོད་པ་འདྲ་བོ་ཟིག་ཚོར་གི་འདུག་ཁ་ཤས་ཀྱིས་ནི་དང་པོ་ནས་བཟུང་སྟེ་དེ་སྒོམ་པ་དེ་འདི་ལག་ཏུ་ལེན་རྒྱུ་མ་གཏོགས་དེ་ནས་ཅི་ཐོས་པ་ཨ་ཙི་མ་ཤེས་ན་ཡང་དེ་སྒྲོ་འདོགས་མ་བཅད་ན་ཡང་ད་ར་ཚོད་ཟིག་བཟུང་ཁྱེར་ཡོང་དེ་དེ་འདྲ་ཡེད་དགོས་འདྲ་དེ་དེ་འདྲ་ཟིག་རྒྱང་གི་ཧ་ར་ཉན་ད་དེ་དེ་དེ་འདྲ་ཟིག་གོ་འདུག་དེ་དེ་མིན་སོང་ན། དེ་ཚོ་དེ་ཡང་འགྲིག་ས་མ་རེད། ཐོས་པ་མེད་པའི་སྒོམ་པ་དེ་ནི་དེ་ལག་རྡུམ་བྲག་ལ་འཇུས་པ་ལྟ་བུ་ཟིག་ཡིན་གསུང་བ་གི། དེ་དེ་སོང་དེ་ཐོས་པ་མེད་ན་རང་ང་ཅིག་འདི་འདྲ་ཟིག་རེད་ཟེར་ར་ཚོད་འཇོག་ཡིན་ན་དེ་གི་ནི་རང་གི་མ་བརྟགས་པ་དེ་དེ་གི་དེ་འདྲ་ཡིན་ན་ང་ཚོ་ཆོས་འདི་འདྲ་རེད་འདི་འདྲ་རེད་འདི་འདྲ་རེད་ཟེར་གཞན་ལ་བཤད་ཀྱི་དེ་ནི་དེ་གི་རང་གི་ཉམས་སུ་ལེན་གྱི་དེ་མི་ཆགས་གི་ཡིན་ན་དེ་གི་དེ་ཡོང་ས་མ་རེད། དེའི་འཕྲོ་ན་མཐར་ཡང་ཁ་ཤས་ཀྱིས་ཐོས་པ་གཅིག་ཏུ་མ་གཏོགས་དེ་དེ་ནས་སྒོམ་པ་དེ་ཅིག་ཨ་ཙི་མི་དགོས་པ་འདྲ་བོ་དེ་གི་དེ་འདྲ་ ཡང་ཁ་ཤས་དེ་འདྲ་བསམ་གི་ཡོད་ས་རེད། དེ་འདྲ་གོ་གི་འདུག་དེ་མིན་སོང་ན་དེ་དགོན་པ་མེད་པའི་ཐུབ་པ་དེ་ནི་ལུང་སྟོང་ནང་གི་ཁྱི་དང་འདྲ་ཟེར་དེ་འདྲ་གསུངས་པ་ག་དེ་ཡིན་སོང་དེ་ཆ་ག་དེ་དང་པོ་ཐུབ་པ་བར་དུ་བསམ་པ་མཐར་དགོན་པ་དེ་ཆ་ག་རིམ་པ་ཡིན་མ་སོང་ན་དེ་ནས་ནི་ཆོས་ཟེར་གི་དེ་ལག་ཏུ་ལེན་རྒྱུ་དེ་དཀའ་མོ་ཟིག་ཡིན་གསུང་གི་འདུག་ག་དེ་ཡིན་སོང་དུས་དེ་ཆ་ག་རིམ་པ་རིམ་པ་ཟིག་དེ་ཡོད་དུ་དགོས་གི་བསམ་གི། དེ་ཡིན་སོང་དུས་འདི་དགོན་པའི་ཉམས་སུ་ལེན་ཚུལ་ཡིན་ན་ད་ནི་ཚང་མ་གི་དེང་སང་ཅིག་རྫོགས་པ་ཆེན་པོ་ཟེར་ན་ཆོས་ཀྱི་སྐད་ཆ་བཤད་ན་ད་ནི་རང་ས་དེ་ཅིག་སླ་མོ་སླ་མོ་ཟིག་བླ་མས་གང་གསུངས་ན་ད་ནི་ཚང་མ་དེ་གི་གདམས་ངག་དེ་རང་ས་དེ་ཡ་ར་གང་ཟག་གི་རྒྱུད་ལ་ཕར་བླུགས་ཏེ་ཡོད་པ་འདྲ་བོ། ཅིག་དེ་འདྲ་ཟིག་ཏུ་ད་སླ་མོ་ཡིན་པ་འདྲ་བོ་ཟིག་དེ་ཆ་ག་དེ་མོ་ཟིག་ཆ་འཇོག་གི་ཡོད་ས་རེད་གོ། དཔེར་ན་ང་ཚོ་ཡིན་ན་འདི་ན་ཅིག་ཧོག་ཞིག་ཉིན་རེ་མི་འདུག་གོ་ནི་མ་རེད། དེ་ན་དེ་ཐོན་བཞག་ན་རང་ས་དེ་ཁྱེད་རང་གི་ཉམས་རྟོགས་ཀྱི་ཡོན་ཏན་ཡོད་པ་དེ་ཚོ་ཟེར་དགོས་ན་ང་ལ་ཅིག་གནང་ཞོག་ཟེར་ན་རང་སེ་ཅིག་ཚང་མ་གི་ཅིག་སླ་མོ་སླ་མོ་རེ་ཁོག་གི་ནང་བླུགས་སྟོན་གྱི་ཡོད་པ་འདྲ་དེ་འདྲ་ཆགས་ཀྱི་སེམས་ཀྱི་འཛིན་སྟངས་དེ་འདྲ་ཡོད་གི་འདུག་ག་དེ་སོང་དུས་དེ་ལྟོས་དེ་ཚོའི་ལམ་གྱི་རིམ་པ་དེ་མེད་ནི་དེ་མ་གོ་ནི། དེ་སྐྱོན་འདྲ་བོ་དེ་འདྲ་ཟིག་ཡིན་ས་རེད་བསམ། དེ་སོང་དུས་དེ་སྔར་གྱི་རྒྱལ་བའི་བཀའ་གི་ནང་ན་དེ་འདྲ་གསུངས་པ་འདྲ་དེ་ཐོས་བསམ་སྒོམ་གསུམ་དུ་རིམ་པ་རིམ་པ་ཡིན་ཡོད་དགོས་ཟེར་ནས་དེ་གི་རིམ་པ་དེ་གསུངས་བཞག་དེ་དེའི་འཕྲོ་དུས་དེ་དགོན་པ་ལྟ་བུ་ཟིག་ཆགས་བཞག་ན་ད་དེང་སང་ཅི་ཟིག་ཡིན་ན། ཚང་མ་དེ་ཞིག་དགོན་པ་ལ་དེ་ཟིག་དགའ་བོ་ཡོད་པའི་སྐབས་འདྲ་བོ་ཟིག་ཡིན་ས་རེད། དེ་འདྲ་ཟིག་ཡིན་བཞག་ན་དེ་ཡང་རིམ་པ་ཟིག་མེད་ན་ཡོང་ས་མ་རེད། ད་ནི་ད་གང་ཟག་ཐམས་ཅད་ཀྱི་རྒྱུད་ཀྱི་ཉོན་མོངས་པ་དེ་སྤང་བའི་ཐབས་ཟིག་དགོས་འདྲ། ཉོན་མོངས་པ་སྤང་བའི་ཐབས་ལ་དེ་ཟིག་ང་ཚོས་ཡག་པོ་བྱས་ནས་བསམ་བློ་བཏང་ནས། གསུང་ནི་བོ་གསུང་ཉན་ནི་བོ་ཉན་ནས་དེ་རང་རྒྱུད་ཀྱི་ཉོན་མོངས་པ་སྤང་བའི་ཐབས་སུ་དགོས་གོ་ནི་རེད། དེ་ཉོན་མོངས་པ་སྤང་བའི་ཐབས་དེ་གང་རེད་ཟེར་ན། ངས་བསམ་ན་དེང་སང་དུས་འདི་འདྲ་གི་ནང་ཡིན་ན། དང་པོ་བློ་ལྡོག་རྣམ་བཞི་གི་གཞི་བཟུང་བྱས་ནས་དེ་འདྲ་ཟིག་མ་བྱས་ན་དེ་ཟིག་ཡོང་ས་མ་རེད་གོ། དང་པོ་ནས་སྐད་ཆ་མཐོན་པོ་ཟིག་བཤད་ནས་དེ་ནས་ཉམས་ལེན་གྱི་ལོ་རྒྱུས་དང་དེ་ནས་རྫོགས་པ་ཆེན་པོ་ཟེར་ཡིན་ན་མིན་ན་ཆ་ག་རྫོགས་པ་ཆེན་པོ་དེ་ག་ཟིག་ཅིག་བྱས་ན་སྔོན་གོང་མ་ཚོའི་ཐུགས་རྗེ་ཡིན་གྱི་ར། རྫོགས་པ་ཆེན་པོ་བརྒྱུད་དེ་དགའ་བོ་ཟིག་ད་རེད། ད་ནི་ཡིན་ན་ད་དེ་ཡང་རིམ་པ་ཟིག་མེད་ན། དཔེར་ན་ཁང་པ་གི་ནང་འགྲོ་དགོས་ན་ཐེམ་སྐས་བརྒྱུད་དེ་འགྲོ་དགོས་ནི་རེད། མིན་གི་ཐེམ་སྐས་མེད་ན་ད་ང་ཚོ་སྐས་འཛེག་ནང་འགྲོ་དེ་ནི་རིམ་པ་ཡིན་མ་སོང་ན་འགྲོ་ཤེས་མ། དེ་ནང་བཞིན་པ་ཟིག་རེད་ན་རིམ་པ་མེད་ན་དེ་ཡོང་ས་མ་རེད་གོ། དེ་དེ་ཚོ་ཆ་ག་ནོར་བ་ཆེན་པོ་ཡོང་ས་རེད། དེ་འདྲ་ཟིག་བསམ་གི། དེ་དེ་གི་དང་པོ་དེ་ཚང་མ་དེ། ད་འཇིག་རྟེན་ཕོ་མོ་ཡིན་ན་འདྲ། ད་དེང་སང་སྐོར་འགའ་འགྲོ་ནོར་འགྲོ་ག་འཇིག་རྟེན་པ་དེ་ཁྱེད་ཀྱི་ཆོས་བ་ཨ་ཅིག་གི་དེ་ནི་དགའ་བོ་དང་དེ་ནི་དད་པ་ཡོད་པ་ཟིག་ད་ན། ད་ང་ཚོ་ཆོས་པ་ཆ་ག་དེ་ཚིག་ཅིག་འདྲ་མི་འདྲ་དེ་འདྲ་ཡང་མ་འདྲ་བ་འདྲ་བོ་དེ་དེ་འདྲ་ཟིག་ཡོང་གི་འདུག་ག་ན། དེ་ནི་སློབ་གཉེར་ཚོ་ཤེས་མཁན་ཡིན་ན་ད་ན་རང་གི་རྒྱུད་ད་རང་གི་མི་སྦྱར་གཞན་ལ་དེ་ནི་སྦྱར་བའི་ཐབས་དེ་དེ་འདྲ་ཟིག་མ་བྱས་ན་དེ་དེ་ནི་ནི་དེ་འགྲིག་ས་མ་རེད། ན་དེ་དེ་ཡིན་དུས་དེ། རྒྱུད་དུ་དམ་པའི་ཆོས་ལ་བསྒྱུར་བའི་ཐབས་དེ་གང་རེད་ཟེར་ན། དེ་བློ་ལྡོག་རྣམ་བཞི་དེ་གི་རྩ་བ་ཡིན་ན། དེ་འཁོར་བ་ལ་ངེས་འབྱུང་གི་བསམ་པ་ཟིག་ཡག་པོ་ཟིག་ཡོད་དགོས་གི་རེད་མ་གཏོགས། དེང་སང་དེ་མི་སྟབས་བདེ་དུས། དེ་ཚོ་ཡོན་ཏན་ཟིག་ཡོད་བཞག་དུས་དེ། དེ་རང་གི་ཅིག་ལོངས་སྤྱོད་ཟིག་བསྡུ་བའི་ཐབས་འདྲ་བོ་དེ་དེ་འདྲ་ཟིག་ཚང་མ་དམིགས་པ་དེ་རྩ་བ་དེ་དེ་འདྲ་ཟིག་འགྲོ་གོ་ནི་འདྲ་རེད་ཟིག་ཨ་རག་དུས་བདེ་དུས། དེ་འདྲ་ཟིག་མཐོང་གི་འདུག་དེ་འདྲ་མ་ཡིན་པ། དེ་ནི་སྔོན་གྱི་དེ་སྐྱེས་བུ་དམ་པ་དེ་རྫོགས་ཆེན་དཔལ་སྤྲུལ་ལ་སོགས་པ་ཚང་མ་གི་དེ་གདམས་ངག་ཆ་གི་ལྟ་རྒྱུ་ཟིག་ཡིན་ན། རང་གི་རྒྱུད་དུ་བཅོས་རྒྱུ་ཟིག་ཡིན་ན་མིན་ན་དེ་སོང་བ་གི་དེ་ཅོ་བཀའ་གདམས་པ་ཆ་གི་ད་ན་ཡིན་ན་མིན་ན་དེ་དེ་ནི་རྒྱུད་བཅོས་རྒྱུ་དེ་དེ་འདྲ་གསུངས་ཡོད་གི།